གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་གང་ཡིན་ཞེ་ན། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དཔོན་རིགས་འབྲེལ་མཐུད་པ་དྲུང་ཟུར་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་གི་གསུང་བཤད་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ཉེ་ཆར་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་གནས་ཆུང་ཆོས་ཚོགས་ནས་གོ་སྒྲིག་ཞུས་རྗེས། སྤྱི་ལོ་2025ལོའི་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་བདུན་པ་དེ་བཞིན་སྤྱི་ཟླ་10པའི་ཚེས་1ནས་ཚེས་5འི་བར་ཉིན་ལྔའི་རིང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་ནང་ཚོགས་གནང་བ་དང་། འབུམ་ཚོགས་ཉིན་མཐའ་མ་དེ་སྤྱི་ཟླ་10པའི་ཚེས་5ཉིན་རྒྱབ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90བཞེས་པའི་སྐུའི་གོ་སྟོན་མཛད་སྒོ་ཡང་གཟབ་རྒྱས་ངང་ཚོགས་གནང་ཡོད་རེད། མཛད་སྒོ་དེའི་ཐོག་ལ་སྐུ་མགྲོན་གྱི་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དཔོན་རིགས་འབྲེལ་མཐུད་པ་དྲུང་ཟུར་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཕེབས་གནང་ཡོད་རེད། དེ་སོང་ཙང་མཛད་སྒོ་དེའི་ཐོག་ལ་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་གིས་གནང་བའི་གསུང་བཤད་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རེས་ཀྱི་དམིགས་བསལ་འདུ་འཛོམས་ཐོག་ལ་ཆིབས་བསྒྱུར་གནང་པའི་ཨ་ནི་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་གི་ཨ་ནི་མཆོག་སྤྲུལ་བསྟན་འཛིན་བློ་གསལ་རིན་པོ་ཆེ་མཆོག་གིས་དབུས་པའི་བླ་སྤྲུལ་རྣམ་པ་དང་། ད་རེས་ཉིན་ལྔའི་འབུམ་ཚོགས་དང་ལྷག་པར་དུ་ད་ལྟ་མཛད་སྒོར་ཆིབས་བསྒྱུར་གནང་པའི་ཨ་ནི་སྐྱབས་ཡུལ་གྱི་འཕགས་པའི་དགེ་འདུན་རྣམ་པ། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཨ་ནི་སྐུ་ངལ་ཆེ་བའི་དུས་ལ་ཡང་མི་ལོ་20་30འི་རིང་ལ་ཡང་སྐུ་ལས་སྐྱོན་མཁན་གྱི་གཞུང་ཞབས་ཟུར་པ་རྣམ་པ། ལྷག་པར་དུ་ཚོགས་པ་ཁག་གི་སྐུ་ཚབ། ནིའུ་ཡོག་དང་ནིའུ་ཇེར་སིའི་ཁུལ་གྱི་ཆོས་སྣང་དཀར་བའི་མང་ཚོགས་ལྷག་པར་ལྷན་རྒྱས་ལ་ཡང་ངས་ཐོག་མར་དེ་ཡང་སྐུ་ཚབ་དོན་གཅོད་ལས་ཁུངས་ཚབ་ཞུས་རྗེས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁ་སང་གནས་ཆུང་ཆོས་ཚོགས་ནས་གྲ་སྒྲིག་གནང་པའི་སྐབས་ལ་ཡང་ཡིག་ཐོག་ནས་ད་རེས་ཀྱི་མཛད་སྒོ་འདི་ཏོག་ཙམ་དམིགས་བསལ་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཁོང་ཕེབས་ཐུབ་ན་ཡག་པོ་འདུག་ཟེར་བྱས་མགྲོན་ཤོག་ནང་ལ་ཡང་དེ་འདྲས་གསུངས་བཞག་སྐུ་ངོ་དོན་གཅོད་མཆོག་ནས་ཕེབས་ཡག་ལ་འབད་བརྩོན་གནང་སོང་། དེ་ལས་ད་ལྟའི་འདིའི་དུས་སྐབས་འདི་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ལ་ཡང་གཞུང་དོན་གལ་ཆེའི་ཆེད་དུ་ཆིབས་བསྒྱུར་གནང་ཡོད་པ་དང་། དེ་ལ་ཡང་སྐུ་ཚབ་དོན་གཅོད་ཕེབས་དགོས་ཀྱི་ཡོད་པ་དང་། འདི་འདྲས་ཀྱི་ལས་བྲེལ་བྱས་རྗེས་ཁོང་དེ་དངོས་སུ་ཕེབས་ཐུབ་མ་སོང་། དེ་འདྲ་ཡིན་དུས་ངས་དོན་གཅོད་ལས་ཁུངས་ཚབ་བྱས་རྗེས་ད་རེས་དེ་ལ་ཡང་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུ་རོགས་བྱེད་ཅེས་གསུངས་པ་དང་། ངས་དོན་ཚན་གཉིས་གསུམ་ཅིག་གི་ཐོག་ལ་ཡང་ཞུ་གི་ཡིན། དང་པོ་དེ་ལ་ཡང་ད་འབུམ་ཚོགས་སྐོར་དེ་རེད། ད་ནིའུ་ཡོག་གནས་ཆུང་གྲྭ་ཚང་ཆོས་ཚོགས་ནས་བདུན་ཕྲག་སྔོན་མའི་ལྷག་དཀར་ནས་འགོ་བཙུགས་རྗེས་ཨ་ནི་ཉི་མ་ལྔའི་རིང་གང་ལ་ཡང་མ་ཧཱ་གུ་རུའི་འབུམ་ཚོགས་དེ་ཚོགས་གནང་བ་རེད། ཨ་ནི་འབུམ་ཚོགས་ཚོགས་གནང་ཡག་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་དེ་ག་དེ་ཁྱབ་བསྒྲགས་ཀྱི་ཡིག་ཆའི་ནང་ལ་ཡོད་རེད་ལ། ད་གིན་སྔོན་དུ་དེ་ཡང་གཙོ་སྐྱོང་གི་གནས་ཆུང་རྡོ་རྗེ་ལགས་ཀྱིས་ཨ་ནི་གསུངས་པའི་སྐབས་ལས་ད་ག་འདྲས་གལ་ཆེན་པོ་ཆགས་ཀྱི་ཡོད་པ། སློབ་དཔོན་རིན་པོ་ཆེ་ཞུ་ནའི་རེད། ཨ་ནི་སློབ་དཔོན་པདྨ་འབྱུང་གནས་ཞུ་ནའི་རེད། གུ་རུ་རིན་པོ་ཆེ་ཞུ་ནའི་རེད། དེ་ཚོ་གང་གི་དོན་གཅིག་མིང་གི་རྣམ་གྲངས་རེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཡང་མཚོན་པ་ཡིན་ན། ད་མཁན་སློབ་ཆོས་གསུམ་ཟེར་དུས་ང་ཚོས་བཀའ་དྲིན་མ་བརྗེད་ཐབས་མེད་ཀྱི་གནད་འགག་ཆགས་ཡོད་པ་དང་། ད་འདིའི་ནང་གི་ཡ་གྱལ་སློབ་དཔོན་པདྨ་འབྱུང་གནས་ཀྱིས་ང་ཚོའི་དྲན་གསོ་དང་གསོལ་འདེབས་ཀྱི་ཆེད་དུ་འབུམ་ཚོགས་འདི་ཚོགས་པ་རེད། བྱས་ཙང་བོད་བསྟན་སྲིད་ཀྱི་ཆེད་དུ་ཞུས་པ་ཡིན་ནའི་རེད། ཨ་ནི་༸གོང་ས་༸སྐྱབས་མགོན་དོན་གྱི་བདག་པོའི་ཨ་ནི་སྐུ་ཕྱྭའི་ཞབས་རིམ་ཐོག་ནས་ཞུས་ཡོད་ནའི་རེད། ད་ལྟའི་དུས་འདིར་ཡང་མ་ཧཱ་གུ་རུའི་འབུམ་ཚོགས་ལས་ལྷག་ཅིག་གི་གནད་དུ་སྨིན་པ་དང་དེ་འདྲ་གལ་མེད་དུས། ད་རེས་དེ་ལ་ཡང་ཉིན་ལྔའི་འབུམ་ཚོགས་ཟེར་ནས་མི་འདུག 2025ལོའི་འབུམ་ཚོགས་དེ་ད་ད་རང་ཞོགས་ཀས་དེ་བཀྲ་ཤིས་ལོ་ལེགས་དང་སྐལ་པ་བཟང་པོའི་ངང་ནས་ལེགས་པར་གྲུབ་པ་རེད། ད་རེས་ཀྱི་འབུམ་ཚོགས་ཐོག་ལ་ཡང་ཚོགས་མགོན་ལ་ཡང་གནས་ཆུང་མཆོག་སྤྲུལ་རིན་པོ་ཆེ་ཆེད་དུ་ཕེབས་པ་དང་། ཨ་ནི་ཁ་སང་ཁེ་ཉིན་བར་དུ་བྱས་རྗེས་དམིགས་བསལ་རེ་ཞིག་བརྒྱབ་བསྡད་པ་ཡིན་ན། ད་རེས་ཀྱི་འབུམ་ཚོགས་ལ་ཡང་ཨ་ནི་རིས་མེད་ཆོས་བརྒྱུད་ཁག་ནས་ཕལ་ཆེར་མང་བའི་སྐབས་ལ་ཡང་དགེ་འདུན་པ་60ཙམ་འདི་ལ་ཡང་མཉམ་ཞུགས་གནང་ཐུབ་པ་དེ་འདྲ་ཡིན་དུས། འདིར་འབུམ་ཚོགས་བཅར་མཁན་ཚང་མའི་ངོས་ནས་ཧ་ཅང་གི་སྐལ་པ་བཟང་པོ་དང་སེམས་ལ་ཡང་ཚོར་བ་མ་འདྲ་ཞིག་བྱུང་སོང་བསམ་པའི་དེ་འདྲའི་ང་རའི་མཐོང་སྣང་བྱུང་། འདི་ལ་ཡང་ཐུགས་གཉེར་ཆོས་གྲོགས་རྣམ་པ་ལས་ཕལ་ཆེར་འདི་འདྲའི་གི་དགོངས་ཚུལ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ད་ང་ཚོ་འབུམ་ཚོགས་ཚང་ནས་ད་ལྟ་དེ་ཡང་ཨ་ནི་གོང་ས་མཆོག་གི་སྐུ་མདུན་དེ་དེ་སྲུང་བརྩི་གནང་གི་ཡོད་རེད། ད་སྤྱིར་བཏང་ག་རེ་ཟེར་ན། སྐུ་མདུན་གྱི་སྲུང་བརྩི་གནང་སྟངས་ལ་ཡང་རྣམ་པ་འདྲ་མི་འདྲ་སྣ་ཚོགས་ཡོད་རེད། གཞི་རྒྱ་ཆེ་ཆུང་སྣ་ཚོགས་ཡོད་རེད། གནས་ཆུང་གྲྭ་ཚང་གིས་ད་རེས་དེ་ལ་ཡང་འབུམ་ཚོགས་དང་སྦྲགས་ནས་སྐུ་མདུན་སྲུང་བརྩི་གནང་ཡ་དེ་ང་རས་བསམ་སྟངས་ཡིན་ན་དགོས་དམིགས་གཙོ་བོ་རུ་དེ། སྐུ་མདུན་ག་ཚོད་ཅིག་སྲུང་བརྩི་གནང་ནས་ཡིན་ནའི་ ༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་བཀའ་སློབ་དང་དགོངས་པ་དེ་རིགས་དེ་ང་ཚོས་སློབ་སྦྱོང་བྱས་ནས་དོན་དག་ཤེས་པ་གཅིག་དང་། དོན་དག་ཤེས་པ་དེ་ང་རང་ཚོའི་ཉིན་རེ་ཉིན་རེའི་རྒྱུད་ལ་འཇགས་བྱས་ལག་ལེན་དུ་བསྟར་ཐུབ་དགོས་ཡ་ཆེ་བོ་རེད་ད་ཟེར་ཡ་ཅིག་གི་ད་གོ་དོན་གྱི་མཛད་སྒོ་རྣམ་པ་ག་འདྲས་ཤིག་ནས་དྲན་གསོ་འདི་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་བཀའ་སློབ་དགོངས་པ་དེ་ག་རེ་རེད་ཟེར་བྱས་གལ་སྲིད་བཀའ་འདྲི་གནང་བ་ཡིན་ན་ངས་འདི་ལ་ཡང་ཞུས་ཚར་ཡ་གང་ཡང་ཡོད་མ་རེད། ༸གོང་ས་མཆོག་དགུང་གྲངས་16སྐབས་ལ་ཡང་། 1950ལོའི་ཟླ་བ་11པའི་ཚེས་17ཉིན་ལ་ཡང་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་དཀའ་ངལ་ཅི་ཆེ་འཕྲད་པའི་དུས་ཚོད་འདི་ལ་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་པ་རེད། དེ་བཞེས་ནས་ད་ཟླ་བ་རྗེས་མའི་ཚེས་17ལ་ཡང་ལོ་75ཧྲིལ་པོ་འཁོར་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་༸གོང་ས་མཆོག་གིས་ང་ཚོར་བཀའ་གནང་དགོས་ཡ་དང་། ལམ་སྟོན་གནང་དགོས་ཡ་དང་ཆོས་དང་འཇིག་རྟེན་ག་རེའི་ཐོག་ལ་ཡིན་ཡིན་ནའི་ལོ་75ནང་ལ་ཡ་ད་གནང་ཚར་རེད་བཀའ་སློབ་ཚང་མ། དེ་གའི་བཀའ་སློབ་གནང་དེ་གའི་གལ་སྲིད་ཚུར་གླེགས་བམ་ནང་ཕྱོགས་སྒྲིག་བྱས་པ་ཡིན་ན་པོ་ཏི་བརྒྱ་ཕྲག་ཁ་ཤས་ཀྱིས་ཚད་ཀྱི་མ་རེད། ལྷག་པར་དུ་༸གོང་ས་མཆོག་དགུང་གྲངས་88ལ་ཕེབས་དང་། དེ་ནས་རིམ་པས་བྱས་86 87 88 90ཕེབས་པའི་རྣམ་པ་དེ་ཚོ་བཀའ་སློབ་ལ་ཡང་གཟིགས་པ་ཡིན་ན་སྔོན་མ་ནང་ལྟར་གྱི་བཀའ་སློབ་རྒྱུན་རིང་པོ་དང་ཡུན་རིང་པོ་དེ་གནང་གི་ཡོད་མ་རེད། དགུང་ལོའི་བབ་ཀྱི་ཆ་ནས་རེད། དགོངས་པའི་ཆ་ནས་རེད། ད་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། ད་ངས་བཤད་ཡག་ཚང་མ་བཤད་ཚར་ཡིན། ཤེས་ཡོན་གྱི་ཐོག་ལ་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། བོད་སྤྱི་པའི་དོན་དག་ཡིན་ནའི་རེད། ད་ལོ་75ནང་བཀའ་སློབ་གནང་ཚར། ངས་ད་ལྟ་ཞུས་ཞུས་རེད། གླེགས་བམ་ལ་ཕྱོགས་སྒྲིག་བྱས་པ་ཡིན་ན་པོ་ཏི་བརྒྱ་ཕྲག་ཁ་ཤས་ཚད་ཀྱི་མ་རེད། དེ་ཡིན་དུས་ད་ཉེ་བའི་ཆར་བཀའ་སློབ་བལྟས་པ་ཡིན་ན། སུ་ལ་བཀའ་སློབ་གནང་བ་ཡིན་ནའི་རྣམ་པ་ཚོས་གཟིགས་པ་ཡིན་ན། ཕྱག་གཉིས་ཐལ་མོ་སྦྱར་བྱས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་ཀྱི་སློབ་སྦྱོང་བྱེད་རོགས་གྱིས། ནང་པའི་ཆོས་ལ་ཡང་ཤེས་ནས་དད་པ་ཐོབ་པ་ཅིག་བྱེད་རོགས་གྱིས་ཟེར། ད་བཀའ་སློབ་ཡོངས་རྫོགས་ཀྱི་སྙིང་པོ་དེ་འདི་རེད། ད་འདི་ཆོས་ཕྱོགས་གཅིག་པུ་གི་སྐད་ཆ་མ་རེད། འདི་ནི་ག་རེ་རེད་ཟེར་ན། གོང་ས་མཆོག་གིས་ལམ་སྟོན་གནང་བཞག་པ་དེ་ག་འདི་ང་ཚོའི་མི་ཚེ་ཉིན་རེ་ཉིན་རེའི་མི་ཚེ་སྐྱེལ་སྟངས་ལ་ཡང་སློབ་གསོ་སྐྱོན་བཞག་བསམ་བློ་དེ་འདྲས་བཏང་དགོས་མེད། སྤྱི་ཚོགས་དང་ཤི་བའི་སྐབས་ལ་བསམ་བློ་དེ་འདྲས་བཏང་དགོས་མེད། ཐ་ན་ནང་གི་ཁྱིམ་ཚང་ལ་ཤི་བའི་སྐབས་ལ་བསམ་བློ་དེ་འདྲས་བཏང་དགོས་མེད། མི་རིགས་གཞན་དག་འཕྲད་པའི་སྐབས་ལ་བསམ་བློ་དེ་འདྲས་བཏང་དགོས་མེད། དེ་གས་དེ་ལ་ཡང་ད་གོང་ས་མཆོག་ནས་ལམ་སྟོན་གནང་བཞག་པ་དེ་གས་དེ་ད་སྐད་ཆ་ཚུར་བརྗེ་པོ་ཚུར་ལོག་ནས་བཤད་པ་ཡིན་ན། ཨ་ནི་སྤྱི་སེམས་དེ་ཆེ་རུ་བཏང་དང་། སྒེར་སེམས་དེ་ཉུང་རུ་བཏང་དང་གསུངས་ཡོད། སྒེར་སེམས་དེ་མེད་པ་ཆགས་ན་སྤྱི་སེམས་དེ་ཆེན་པོ་ཆགས་ཀྱི་རེད། སྤྱི་སེམས་དེ་ཆེན་པོ་ཆགས་ན་གཞན་ཕན་གྱི་བསམ་བློ་གཞི་ནས་སླེབས་ཀྱི་རེད། སྒེར་སེམས་རྐྱང་རྐྱང་བྱས་བསྡད་ན་ཆོས་ཕྱོགས་ནས་བཤད་པ་ཡིན་ན་བདག་འཛིན་གྱི་བློ་ཟེར་གྱི་རེད། ང་རྐྱང་རྐྱང་ཡིན་ཞེས་བསམ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྒེར་སེམས་དེ་ཉུང་རུ་ཕྱིན། སྤྱི་སེམས་དེ་ཆེ་རུ་བཏང་ཟེར་ཡ་དེ་སྐད་ཆ་གོ་བདེ་པོ་བཤད་པ་ཡིན་ན། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་སློབ་སྦྱོང་བྱེད་དགོས་རེད་ཅེས་འདི་བཀའ་གནང་གི་ཡོད། བྱས་ཙང་ང་རང་ཚོའི་ལས་ཁུངས་ནང་ལ་ཡིན་ནའི་རེད། ཆོས་ཚོགས་སོ་སོའི་ནང་ལ་ཡིན་ནའི་རེད། ཚོགས་སྐྱིད་སོ་སོའི་ནང་ལ་ཡིན་ནའི་རེད། དེ་འདྲས་ཅིག་གི་དགོངས་པ་བཞེས་བྱས་བྱས་དེབ་གཅིག་གི་ཡོང་གི་མ་རེད། དེ་ག་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་ནས་སློབ་སྦྱོང་བྱས་པའི་སྐབས་ལ་ཡང་ང་ཚོ་གཞན་དོན་ནང་ལ་ཡོད་པ་ལ་རིམ་པ་བཞིན་དུ་བསླབ་པར་གྱིས། གནམ་གཅིག་གོམ་པ་གཅིག་གིས་གནམ་ལ་འཛེག་ཐུབ་ཡ་ཡོད་མ་རེད། རིམ་པས་བྱས་བྱས་བཀའ་སློབ་ཡོད་རེད། བཀའ་སློབ་གནང་ཡོད་རེད། རྩ་བ་ཆེན་པོ་ལབ་པས་འགྲིག་གི་ཡོད་མ་རེད། སློབ་སྦྱོང་བྱས་བྱས་དོན་དག་རྟོགས། དོན་དག་རྟོགས་ཏེ་རྒྱུད་ལ་སྦྱར་ནས་ཚོགས་པ་ཁག་ལས་ཀ་བྱེད་རྒྱུ་ཡིན་རེད། ས་གནས་ཁག་གི་རྒྱུན་ལས་ཡིན་ནའི་རེད། ལས་ཁུངས་ནང་ལས་ཀ་བྱེད་མཁན་ཡིན་ནའི་རེད། ཆོས་ཚོགས་ཁག་གི་ཚོགས་མི་ཡིན་པའི་ངོས་ནས་འགན་ཁུར་དེ་འདི་འདྲའི་གཅིག་གི་དགོངས་པའི་ཐོག་ནས་ང་ཚོའི་ལས་ཀ་ལ་ཡ་བསམ་བློ་དང་ཀུན་སྤྱོད་ལ་ཡ་འགྱུར་བ་བཏང་ཐུབ་པ་ཡིན་ན། ཨ་ནི་འོ་དོན་སྲུང་བརྩིའི་དོན་སྙིང་ངོ་མ་དེ་འདིར་ལྟ་བ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་གོང་ས་མཆོག་གིས་ཆོས་ཕྱོགས་ཀྱི་བཀའ་སློབ་གནང་བའི་དེ་སྲིད་ཕྱོགས་བཀའ་སློབ་གནང་བའི་དེ་ང་རང་ཚོའི་བསམ་བློ་ཀུན་སྤྱོད་ལ་ཡ་འགྱུར་བ་བཏང་། མ་རིག་པའི་མུན་པ་དེ་གསལ་དུ་བཏང་། སློབ་སྦྱོང་བྱས། འོ་དེ་བྱེད་ཐུབ་ན་གོང་ས་མཆོག་གི་དགོངས་གཞི་དེ་ང་ཚོས་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་རིང་དེའི་གོ་དོན་ནང་དུ་ཆུ་ཚོད་2་3་ཅིག་རེད་མཛད་སྒོ་དེ། ད་དོན་གྱི་དེ་དབུ་ཚུགས་པའི་སྐབས་ལ་གནས་ཆུང་རྡོ་རྗེ་ལགས་ཀྱིས་བཀའ་སློབ་ཐུང་ཐུང་ཞིག་གནང་ཡོད། དམ་པའི་མཆོག་སྤྲུལ་རིན་པོ་ཆེ་གིས་ཐུགས་ཀྱི་དམ་བཅའ་ཤིན་ཏུ་སྤྲོ་བའི་བཀའ་སློབ་གནང་ཡོད། སྤྱི་འཐུས་ཚོགས་པའི་ཚོགས་གཙོས་ཅིག་གསུངས་ཡོད། ད་ལྟ་ངས་དེ་ཅིག་བཤད་ཀྱི་ཡོད། ད་འདི་ག་རེ་རེད་ཟེར་ན། དེ་ནས་འདི་དྲན་སྐུལ་བཏང་གི་ཡོད་ད། མི་མང་ནས། ད་རེས་གོ་དོན་རེད་ད། གོ་དོན་འདི་འདྲས་བྱས་པ་རེད། འདི་འདྲས་བྱས་པ་རེད། འོ་འདི་བྱས་ནས་ཨ་ནི་གོ་དོན་གསུང་མཁན་དམིགས་ཡུལ་གཙོ་བོ་དེ་ཨ་ནི་བཀའ་སློབ་དེ་གའི་རྒྱུན་དུ་སློབ་སྦྱོང་བྱས། དོན་དག་ཐོག་རྒྱུད་ལ་འཇགས་ལག་ལེན་བསྐྱལ་ཐུབ་ན་ཨ་ནི་དངོས་གནས་ཀྱི་མིང་དོན་མཚུངས་པའི་སྐུ་མདུན་སྲུང་སྐྱོབ་བྱེད་ཐུབ་པ་རེད་ཅེས། ད་འདི་ངས་སྐུ་མདུན་སྐོར་དེ་ཡང་ཞུ་ཡ་དེ་ཡིན། ད་རེས་དེ་ཡ་ཉི་མ་ལྔའི་དགོང་ཚོགས་ནང་ལོགས་ལ་ཡ་གཙོ་བོ་ནི་གནས་ཆུང་གྲྭ་ཚང་གྲ་སྒྲིག་གནང་བ་རེད། འདི་ཡག་པོ་ཡོང་ཡག་དེ་ལ་ཡ་ཕྱོགས་མང་པོ་ཅིག་གི་ནུས་པ་མཉམ་སྤུངས་ཡོད་རེད། ཐ་ན་ངས་ཆུང་ཙག་རེ་ཞིག་དཔེ་མཚོན་ཞུས་པ་ཡིན་ན། ཞོགས་པའི་ཉིན་གུང་དགོང་དག་དུ་བ་དེ་གཅིག་ནས་ལྷག་བསམ་ཞབས་ཕྱི་ཚོགས་པའི་ཨ་མ་ལགས་དེ་ག་རེད། དང་བླངས་ཕྱག་རོགས་གནང་མཁན་དེ་གས་དེ་ཧ་ལས་པའི་སྐུ་ལས་ཆེན་པོ་བསྐྱོན་ཡོད་རེད། དེ་ནང་ལ། བྱས་ཙང་འདུག་ཟེར་ཡིན་ན་འདུག་སྟེ་ཡིན་ན་གསོལ་ཇ་ཞུ་ཡག་དང་ཞལ་ཁོག་རྒྱག་ཡག་སུ་དང་ཡོད་དེ་རེད། ཁོ་རང་ཁོ་རང་ཉམས་མྱོང་ཞིག་དགོས་རེད། བྱས་ཙང་ད་ད་ལྟ་འདུག་སྟེ་ང་ནམ་རྒྱུན་རེད། མཛད་སྒོ་མང་པོ་བཅར་ཡོད་རེད། ཨ་མ་ལགས་འདི་ཚོའི་གསོལ་ཇ་ཞུ་སྟངས་རེད། རྒྱག་སྟངས་དེ་ཚོ་གང་པོ་རེད་དེ་ད་ཉམས་མྱོང་ཕུན་སུམ་ཚོགས་སོང་། གལ་སྲིད་མི་གསར་པ་ཞིག་སླེབས་ཀྱི་ད་ད་རེས་ཚོགས་ཁང་ནང་མཛད་སྒོ་དེ་འདྲའི་བརྗོད་ཕྱག་རོགས་གནང་རོགས་གནང་ཟེར་འདི་གས་ཡོང་གི་རེད་ཟེར་ནས་གྲ་སྒྲིག་པོ་ད་དུང་ཡོང་གི་མ་རེད། དེ་ཉམས་མྱོང་རེད། བྱས་ཙང་འདི་གས་ཡིན་དུས་ག་རེ་ཟེར་ན་ང་ཚོ་ཆོས་ཕྱོགས་ཀྱི་རྣམ་པ་དང་གཞན་ཕན་གྱི་བྱ་བ་ཟེར་དེ་ནང་ལ་ཡང་དངོས་སུ་སོ་སོ་དེའི་མདུན་ལ་མེད་པ་ཡིན་ན་རྒྱབ་ལ་བསྡད་ནས་ལས་ཀ་བྱེད་ཡ། སོ་སོས་དངོས་སུ་ཞལ་འདེབས་དང་བསྙེན་བཀུར་ཞུ་མ་ཐུབ་ན་ཡང་ཞུ་མཁན་དེ་གས་ལ་ཡང་རྗེས་སུ་ཡི་རང་བྱེད་ཡ། སྨོན་ལམ་རྒྱག་ཡ། ཁ་ཤས་ཡིན་ན་དོ་སྒོར་མོ་21་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕུལ་བ་ཡིན། དེ་ཚོ་དང་པོ་བསམ་བློའི་འཁྱེར་སོ་བྱེད་ཡོད་པ། ངས་འདུག་སྟེ་དེ་འདྲ་ཨ་མ་ལགས་དེ་ཕལ་ཆེར་རྟག་པར་ཉི་མ་10་ཉི་མ་རེ་དུ་སྒོར་མོ་10་ཉི་མ་རྟག་པར་ཕུལ་འདུག་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། བོད་པ་ཟེར་དེ་ཆོས་སྣང་དཀར་པོ་ཡོད་ན་སེམས་ནང་ལ་སྐྱིད་སྣང་ཞིག་ཡོད་རེད་པ། བྱས་ཙང་དེ་འདྲའི་དུས་ཆོས་ཀྱི་བྱ་བ་ཆེན་པོ་མ་ཤེས་པ་ཡིན་ན་ཡང་ངས་ཕུལ་བའི་དེ་གའི་འདི་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ངས་དེ་འདྲ་ཞིག་མ་ཤེས་བྱུང་མ་སོང་སྟེ་དེ་ལས་རྒྱ་ཆེ་གི་གནང་མཁན་དེ་གའི་ཡང་ཨ་ནི་བསྔོ་བ་ཡག་པོ་གནང་ཐུབ་པ་ཡིན་ན་འདི་དགེ་བ་རླབས་ཆེན་རེད་ཟེར་ཏེ་ད་འདི་ཆོས་ཕྱོགས་ནང་ནས་དེ་འདྲའི་འགྲེལ་བཤད་སྐྱོན་གྱི་ཡོད་རེད། བྱས་ཙང་དེ་གའི་འདི་ཐུགས་ལ་བཞག་དགོས་ཡ་གཅིག་རེད། ད་དེ་ནས་ངས་ད་གིན་དེ་ལས་ཞུས་ཡོད། ད་རེས་ཀྱི་2025་ལོ་ཡི་གནས་ཆུང་དགོང་ཚོགས་འདི་རེ་ཞིག་མཇུག་སྒྲིལ་གྱི་རེད། རེ་ཞིག་མཇུག་སྒྲིལ་གྱི་རེད། ཚར་ཡོང་། དུས་སང་ལོ་ནས་ད་ག་ནང་གནང་རོགས་གནང་ཞེས་ད་ལྟ་རེ་སྐུལ་འདི་ཞུ་གི་ཡོད་རེད། འདི་ག་རེ་རེད་ཟེར་ན། མང་ཚོགས་དེ་གས་ལ་ཡང་ཆོས་སྣང་དཀར་པོའི་མང་ཚོགས་ལ་ཨ་ནི་མཉམ་དུ་བསོད་ནམས་བསགས་ཡག་གི་རྣམ་པ་ཚོའི་གོ་སྐབས་ཅིག་བསྐྲུན་ཡོང་གི་ཡོད་རེད། རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་ཡོད་རེད། མང་ཚོགས་ལ་ཕན་ཐོགས་ཡོད་རེད། དེ་འདྲའི་སྐབས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ག་འདྲས་ཆེ་ཆེ་ཞུ་དགོས་རེད། དེ་གས་ཀྱི་སྐོར་ར་ཞིག་གི་ནང་སླེབས་ཡོད་རེད། བྱས་ཙང་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་ངས་མཐའ་མ་དེ་ལ་ཡ་ད་རེས་གཅིག་ནས་འབྲེལ་བ་རོབ་ཅིག་ཆགས་འདུག་ངས་འབོད་སྐུལ་ཅིག་ཞུ་ཡ་དོན་དག་གཉིས་ཅིག་ཡོད། གནས་ཆུང་ཆོས་ཚོགས་ཀྱིས་2025་ལོའི་དགོང་ཚོགས་ནང་རིན་པོ་ཆེ་ཆིབས་བསྒྱུར་གནང་ངས་ད་གིན་ཐུགས་རྗེ་ཆེ་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་ཡོད་རེད་ཟེར་ན། ད་ལོ་གོང་ས་མཆོག་དགུང་གྲངས་90་ཕེབས་པའི་ཟླ་བ་བདུན་པའི་ཚེས་6་ནས་བཅས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཡོངས་ཁྱབ་གསལ་བསྒྲགས་བསྐྱངས། འདི་ག་རེ་ཟེར་ན། ད་ལོའི་འཁྲུངས་སྐར་ནས་བཅས་ལོ་ཆ་ཚང་ལ་ཡ་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་སུ་བྱམས་བརྩེའི་ལོ་སྲུང་བརྩི་ཞུས་ནས་ཨ་ནི་གོ་སྟོན་སྲུང་བརྩིའི་བྱེད་སྒོ་སྣ་མང་སྤེལ་གྱི་ཡིན་ཟེར་ཏེ་གནང་རོགས་གནང་ཞེས་གསལ་བསྒྲགས་བསྐྱངས། དེ་ས་གནས་མང་པོ་གནང་གི་ཡོད། བྱས་ཙང་ནིའུ་ཡོག་གནས་ཆུང་ཆོས་ཚོགས་ཀྱིས་ཡང་དགོང་ཚོགས་དང་བསྟུན་བྱས་གནང་བ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ནིའུ་ཡོག་གནས་ཆུང་ཆོས་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཁྱབ་ལ་བརྡ་ལན་གནང་བ་ཞིག་བསྟན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ངས་འདིའི་གོ་སྐབས་འདི་བརྒྱུད་བྱས་འབྲེལ་གཏོགས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་དགོས་པའི་དོན་དག་གཙོ་བོ་དེ་འདི་རེད། ད་ངས་དེ་འབོད་སྐུལ་དོན་ཚན་གཉིས་ཡོད་ཞུ་བ་ག་རེ་ཟེར་ན། རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ད་ལོའི་ལོ་སྟོད་དུ་བ་ལ་ཡང་གློག་བརྙན་གསར་པ་ཐོན་ཡོད་རེད། དེ་བདེ་སྐྱིད་ཀྱི་ཤེས་རབ་ཟེར། Wisdom of Happiness། དེ་ང་ཚོ་བོད་དོན་ལ་ཡང་རྒྱབ་སྐྱོར་གནང་མཁན་གྲགས་ཅན་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་དང་གློག་བརྙན་འཁྲབ་སྟོན་པ་ཁ་ཤས་ཀྱིས་བཟོས་གནང་རྗེས་ད་གོང་ས་མཆོག་གིས་མིའི་སྤྱི་ཚོགས་ནང་ལ་བདེ་སྐྱིད་དང་བྱམས་བརྩེ་སྐོར་དགོངས་པ་གཙོ་བོ་དེ་ག་འདྲས་རེད་ཟེར་ཏེ་གོང་ས་མཆོག་ལ་ཐེངས་མ་མང་པོ་བཅར་འདྲི་ཞུས་རྗེས་བཟོས་བཞག་པའི་གློག་བརྙན་ཞིག་དེ་ན་ནིང་ཁྱུག་ཙམ་བསྟན་ཡོད། ད་འདི་ད་ལོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT་དང་ད་ལྟ་Wisdom Publications ཞེས་པར་སྐྲུན་ཁང་གིས་མཉམ་རུབ་གནང་ནས་ཟླ་བ་10པའི་ཚེས་16་ཉིན་ཀ་དེ་ལ་ཡ་ཨ་མི་རི་ཀའི་ས་ཆ་ཡོངས་རྫོགས་ལ་ཉིན་རྒྱབ་དུས་གཅིག་གློག་བརྙན་འདི་འགྲེམས་སྤེལ་ཞུས་ཡོད། འགྲེམས་སྤེལ་ཡོད་གློག་བརྙན་ཁང་ནང་། འདི་གློག་བརྙན་བསྟན་ཡག་འདི་ག་རེ་ཟེར་ན་ད་ལོའི་གོ་སྟོན་གྱི་ཆ་ཤས་ཤིག་བྱས་ སྐུ་མདུན་གྱི་བྱམས་བརྩེའི་དགོངས་པ་དེ་ཕྱི་ནང་མི་རིགས་ཚང་མས་སྔར་ལས་ལྷག་པ་ཤེས་རྟོགས་ཡོང་ཡག་ལ་ཡ་གློག་བརྙན་བསྟན་ཡོད་པ། བྱས་ན་གློག་བརྙན་དེ་ཚེས་པ་16་ཉིན་ལ་ཉིན་རྒྱ་དུས་གཅིག་རེད། ས་གནས་ག་བ་ཡིན་ནའི་དུས་ཚོད་གཅིག་བསྟན་དགོས། དེའི་ས་ཆ་ག་བ་ག་བ་བསྟན་གྱི་ཡོད་རེད་བྱས་ཡིན་ན། ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ཕེ་སི་བུག་དེ་ཀློག་གནང་བ་ཡིན་ན། འདི་ནང་ལ་ཡང་ག་བ་ག་བ་བསྟན་གྱི་ཡོད་པའི་ཆ་ཚང་ཡོད་རེད། ལྷག་པར་དུ་ངས་རེ་སྐུལ་ཞུ་ཡ་ལ་ཡ། ད་དེ་ང་ཚོ་ནིའུ་ཡོག་ནིའུ་ཇར་སི་ཁུལ་ལ་ཡ་ཆོས་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ཆོས་ཚོགས་སོ་སོ་སོ་ལ་ཡ་ཁོར་ཡུག་རེ་རེ་ཡོད་རེད། དེ་འབྲེལ་བ་ཡོད་པའི་མི་མ་འདྲ་རེད། ཕྱི་རྒྱལ་མི་མ་འདྲ་རེད། འདི་གས་ལ་ཡ་གློག་བརྙན་འདི་གས་ཤིག་བསྟན་གྱི་འདུག་བ་ཞེས་ཆོས་ཚོགས་ལ་ཐུགས་འགན་བཞེས་མཁན་རྣམ་པས་ཨ་ནི་ཡིན་གཅིག་མིན་གཅིག་ངོ་སྤྲོད་གནང་རོགས་གནང་ཞེས་བརྗོད་པ། འདི་ས་ཆ་ག་བ་ག་བ་བསྟན་གྱི་ཡོད་རེད་ཟེར་ན། ཁྱེད་ཚོ་ཁྱེད་ཀྱིས་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་དྲ་རྒྱའི་ནང་ལ་ཡང་འདི་བཞག་ཡོད། འོ་འདི་གཅིག་ངེས་པར་དུ་དགོངས་པ་བཅངས་བྱས་ངོ་སྤྲོད་གནང་ཡ་དང་། ཨ་ནི་དེའི་ཐོག་ལ་ཡང་གློག་བརྙན་གཟིགས་པར་ཕེབས་ཡ་དེ་དེ་འདྲ་གནང་ཐུབ་པ་ཡིན་ནའི་དེ། ཨ་ནི་གྲྭ་པ་ཁོ་རང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཡང་གོ་དོན་ནང་ལོགས་ཀྱི་ཆོས་ཚོགས་ཡིན་ནའི་དེ་ང་ཚོ་རྒན་པ་སོ་སོའི་ཞལ་འདེབས་ཆུང་ཆུང་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོས་གཟིགས་རྗེས་ད་དེ་པར་ཕྱག་ལས་གནང་མཁན་མང་པོ་ཡོད་པ། བེ་བི་སི་ཊར་གནང་མཁན་ཡོད་པ། སྨན་ཁང་ནང་ཕྱག་ལས་གནང་མཁན་འདི་གས་ལ་ཡ་འདི་འདྲས་ཅིག་ཡོད་རེད་ད་ཞེས་བྱས་ངོ་སྤྲོད་ཞུ་ན། ད་འགྲོ་དགོས་རེད་ཟེར་ཨུ་ཚུགས་རྒྱབ་ས་ཡོད་མ་རེད་ལ། འདི་འདྲས་ཅིག་གནང་རོགས་གནང་ཞེས་བྱས་ངས་འདི་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། དེ་ནས་འབོད་སྐུལ་གཉིས་པ་དེ་ལ་ཡ། ངས་ད་གིན་གོང་དུ་ཞུས་ཡིན། 1950 ཐམ་པ་ལོའི་ཟླ་བ་11པའི་ཚེས་17ཉིན་ལ་གོང་ས་མཆོག་གིས་རྒྱལ་སྲིད་ཆོས་སྲིད་ད་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་ད་ལོ་ལོ་75ཏག་ཏག་དེ་སྤྱི་ཟླ་11པའི་ཚེས་17ཉིན་ལ་འཁོར་བ་རེད། འོ་དེ་འདྲ་ཡིན་དུས་རྡ་རམ་ས་ལ་ལ་ཡ་ཨ་ནི་ཆེད་མངགས་དུས་ཚོད་འདི་དང་སྟབས་བསྟུན་བྱས། ད་སྔོན་མ་བཙན་བྱོལ་ནང་གི་གཏན་འཇགས་སློབ་གྲྭ་ཁག་བདུན་དང་དེ་མིན་སློབ་གྲྭ་ཡོངས་རྫོགས་མཉམ་རུབ་ཀྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལས་འགུལ་ཅིག་སྤེལ་གནང་འདུག་དེ་འདི་ག་ཁ་སང་འདི་ག་དཔལ་འབྱོར་འདུ་འགོད་གནང་བ་དང་། ད་ལྟ་དེ་འབྲེལ་གཏོགས་སོ་སོས་དེ་འདྲ་ཡོད་རེད་ཅེས་དྲིལ་བསྒྲགས་གནང་དང་གནང་མུས་རེད་ཤག་ད་ངས་དེའི་འབོད་སྐུལ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་རང་ཚོ་59ལོར་བཙན་བྱོལ་དུ་གྱར་ནས་ད་མི་ཐོག་གཅིག་གང་རྫོགས་རེད། ད་དེའི་ནང་ད་ལྟ་བོད་མིའི་སྒྲིག་འཛུགས་རེད། ད་ལྟ་དེ་ཆོས་ཚོགས་ཁག་རེད། ད་ག་ནང་ལ་གྲྭ་ཚང་ཁག་རེད། དེ་འདྲའི་ནང་ལོགས་ལ་ཡང་ད་སྤྱི་པའི་ཞབས་ཞུ་ཞུ་མཁན་ཧ་ལམ་90%ཡོད་སྟབས་ཀྱིས། གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཏན་འཇགས་སློབ་གྲྭ་འདི་གའི་ནང་ལོགས་ནས་ཆུང་དུས་ནས་གསོ་སྐྱོང་གནང་བྱས་སློབ་སྦྱོང་གནང་གནང་མཁན་ཡོད་མ་རེད། དེ་འདྲ་ཡིན་དུས་ད་དགུང་གྲངས་90ཟེར་ཡ་འདི་ཐེངས་གཅིག་ལས་ཡོད། དེའི་90དེའི་ནང་ནས་རྒྱལ་སྲིད་ཆོས་སྲིད་བཞེས་པའི་མི་ལོ་ཧྲིལ་པོ་75འཁོར་བའི་དུས་ཚོད་དེ་ཡང་ཐེངས་གཅིག་ལས་ཡོད་མ་རེད། དེ་འདྲ་ཡིན་དུས་ད་ཞེ་པོ་ཅིག་གི་སྒེར་གྱི་སྐུ་ངལ་དང་ཕྱག་ལས་ཀྱིས་ཕེབས་མ་ཐུབ་ན་མ་གཏོགས། ད་རེས་བཞུགས་སྒར་རྡ་རམ་ས་ལའི་མཛད་སྒོ་དེ་ལ་ཡང་ཡིན་གཅིག་མིན་གཅིག་ཕེབས་དགོས་རེད། གོང་ས་མཆོག་གིས་ད་ཕལ་ཆེར་གཅིག་བྱས་ན་གཙུག་ལག་ཁང་ནང་དུ་བཀའ་དྲིན་རྗེས་དྲན་གནང་པའི་སྐབས་ལ། ཨ་ཙི་གཏན་འཇགས་སློབ་གྲྭ་ནས་ཐོན་པའི་ད་རེས་ཚང་མ་འཛོམས་བསྡད་དེ་མི་སྟོང་ཕྲག་གཉིས་གསུམ་འདུག་ཟེར་ཡ་ཐུགས་སྣང་ལ་བྱུང་ན། གོང་ས་མཆོག་ལ་ཁྱད་པར་གང་འགྲོ་ཡ་ཡོད་མ་རེད། ཐུགས་ལ་ཡང་སྤྲོ་སྣང་ཞིག་བྱུང་གི་རེད། ད་སྔོན་མ་ལ་ཆུང་ཆུང་སྒང་ཕྲུ་གུ་སློབ་ཕྲུག་ཚེ་ཚེ་དེ་ག་དེ་སློབ་སྦྱོང་བྱས། ཞབས་ཕྱི་ཞུས། ད་ད་ལྟ་རྒས་འཁོགས་ཆགས་བྱས། ད་དེ་སྐྲ་དཀར་པོ་ཆགས་ཤག་པུས་མོ་ཀྱོག་ཀྱོག་རེད་ཤག་ཨམ་ཅོག་ཐང་ཐང་མི་འདུག་སྟེ། ད་རེས་དེ་ངའི་བཀའ་དྲིན་རྗེས་དྲན་གྱི་ལོ་75འི་རྒྱལ་སྲིད་ཆོས་སྲིད་བཞེས་པའི་ལོ་75འི་བཀའ་དྲིན་རྗེས་དྲན་སླེབས་ཤག་རབ་ཅིག་དགོངས་པ་ཡིན་ན། ག་ཚད་ཀྱི་ཐུགས་དེ་སྤྲོ་བ་ཆེན་པོ་ཡོང་གི་རེད། གོང་ས་མཆོག་ཐུགས་སྤྲོ་པོ་བྱུང་བ་ཡིན་ན། ད་དོན་དག་སྙིང་པོ་དེ་ང་ཚོ་འགྲིག་བསྡད་ཀྱི་ཡོད་རེད། གོང་ས་མཆོག་ཐུགས་སྤྲོ་པོ་ཡོང་རེད། གོང་ས་མཆོག་ཐུགས་ཀྱི་མ་འགལ་བ་དང་ང་ཚོས་བྱ་སྤྱོད་ག་རེ་བྱས་ནས། ངས་ནམ་རྒྱུན་ནས་ཞུ་གི་ཡོད། གཏམ་བཤད་གནང་བ་ཡིན་ནའི་རེད། རྩོམ་ཡིག་བྲིས་གནང་བ་ཡིན་ནའི་རེད། ལས་འགུལ་སྤེལ་བ་ཡིན་ནའི་རེད། ག་འདྲས་ཅིག་ཡིན་ནའི་ང་ཚོས་འདི་བྱས་ཚར་ན། འདིའི་དགོངས་གཞི་འདི་ཨ་ནི་གོང་ས་མཆོག་སྐུ་ཚེ་དང་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་འདྲས་ཅིག་བྱ་བ་བྱས་པ་ཡིན་ན། དེ་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤུགས་འཕར་ཡག་ལ་ཡ་གནོད་སྐྱོན་འགྲོ་གི་རེད། སེམས་ཤུགས་འཕར་ཡག་ལ་ཡ་ཕན་གི་རེད། འོ་དེ་འདྲས་ཅིག་ཚད་བཞག་བྱས་བྱས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཅེས་ང་རང་འདི་འདྲས་ནམ་རྒྱུན་ནས་དྲན་གྱི་ཡོད། བྱས་ཙང་འདི་འདྲས་ཡིན་དུས་ངས་དེ་འབོད་སྐུལ་གཉིས་ཞུ་དགོས་པ་དེ་ད་རེས་ཐད་ཀར་འབྲེལ་བ་རེ་ཞིག་ཆགས་ཀྱི་འདུག་ཚང་མས་མཁྱེན་དེ་མཁྱེན་གྱི་ཡོད་དེ། ཡང་མཁྱེན་མེད་ན། དེ་འདྲས་རེད་ཤག་ཞེས། ད་དུང་ག་འདྲས་ཡིན་ནའི་དྲ་རྒྱ་ནང་གཟིགས་ཡ་ཡིན་དུས་གང་མང་མང་དེ་གའི་ཕེབས་གནང་ཐུབ་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་བསམ་ངས་རེ་སྐུལ་ཞུ་ཡ་དེ་ཡིན། ད་གིན་དུ་བ་ངའི་རོགས་པ་འདི་གས་ཁྱེད་རང་སྐད་ཆ་བཤད་དུས་བཤད་ཡ་ཨོ་ཡོད་འདུག་རིང་པོ་མ་བཤད་ཞེས་ང་དེ་གསུངས་སོང་། ཡར་ལངས་ཡོང་དུས་བྱས་ཙང་ངས་ཞུ་ཡ་དེ་དེ་མཚམས་བཞག་གི་ཡིན། འདི་འདྲ་ཡིན་དུས་ད་རེས་ཀྱི་གནས་ཆུང་ཆོས་ཚོགས་ལ་ཡ་ད་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་བ་དང་མི་མང་མང་པོ་ཞེ་པོ་ཅིག་ཕེབས་ཤག་ལྷག་པར་དུ་སྐུ་མགྲོན་དེ་འདི་འདྲ་གནང་ནས་ད་རེས་དངོས་གནས་འབུམ་ཚོགས་དེ་ནི་ད་སོ་སོས་བསྔོ་བ་ཡག་པོ་གནང་ཡོད་ན་ནི་ཞེ་པོ་ཅིག་ཡག་པོ་བྱུང་སོང་། ཨ་ནི་དེ་ཤུགས་ང་ཚོའི་སྒང་ནས་ལས་ཁུངས་ཡོད་དུས་བཅར་ཐུབ་མི་འདུག་སྟེ་ཉིན་མོ་དང་པོ་དེ་དང་མཐའ་མའི་ཉིན་མོ་དེ་བཅར་ཡིན། ཞོགས་པའི་སྔ་པོ་ནས་ཡར་ལངས་ཨ་ནི་ཇ་ཡང་འཐུང་ཐུབ་མི་འདུག་སྟེ་ཡོད་ཡོད་རེད་དམ་ཟེར་ཏེ་གསོལ་ཇ་དེ་ཞེ་དྲག་སྤྲོ་པོ་བྱུང་། ཨ་ནི་དེའི་ཇ་དེ་མ་འདྲ་ཅིག་ཡང་ཞིམ་པ་རེ་ཞིག་འདུག་གོ་ཇི་ལྟར་རེ་བྱས་ན་ག་རེ་ཡིན་ན་རྒྱབ་རྩེ་ཞུས་ཡིན། ཨ་ནི་ཞལ་འདོན་ནི་སོ་སོས་གང་ཐུབ་ཐུབ་ཞུས་ཡིན། འདི་འདྲ་ཡིན་དུས་དཔེ་མི་སྲིད་ཀྱི་སེམས་ནས་སྐྱིད་པོ་ཞེ་པོ་བྱུང་། གོ་དོན། ཨ་ནི་དེའི་ནང་ནས་གོང་ས་མཆོག་ནས་ད་ང་ཚོ་ཆོས་ཚོགས་རེད། ཕྱི་ནང་མི་རིགས་ཚང་མས་དེ་ལྟར་ལོ་14ནང་ལ་ཡང་འབོད་སྐུལ་གནང་བ་གཞིར་བཟུང་གིས་རྒྱལ་བ་སྐུ་ཕྲེང་རིམ་བྱོན་མུ་མཐུད་བྱས་ཕེབས་ཀྱི་ཡིན། ཨ་ནི་ད་ལོ་སྤྱི་ཟླ་7པའི་ཚེས་2ཉིན་གསལ་བསྒྲགས་གནང་འདུག་པ། དེ་འདྲ་ཡིན་དུས་འདི་ཡིག་ཐོག་ལ་ཡོད་རེད། ངག་ཐོག་ནས་གསུངས་ཤོག་ད་འདི་འདྲའི་གཅིག་གི་དུས་ཚོད་ནང་ལ་ཨ་ནི་ད་རེས་དེ་འབུ་ཚོགས་ཚོགས། ཨ་ནི་ད་ལྟའི་དགེ་བའི་བཤེས་གཉེན་ལྡབ་འཛོམས་བྱེད་དུས་དངོས་གནས་སེམས་ནང་ལ་སྐྱིད་པོ་ཞེ་པོ་ཅིག་འདུག་ནམ་རྒྱུན་སྤྱིར་བཏང་ཚོགས་ཡིན་ནའི་ཡང་དགེ་འདུན་མེད་ན་སེམས་ནང་ལ་ཡང་ཁྱད་པར་རེ་བཟོ་གི་འདུག་པ། དགེ་འདུན་ཡོད་ན་ག་རེ་བྱས་ནའི་མང་ཚོགས་ཚང་མ་དང་སེམས་ནང་ལ་ཡང་ཅིག་རང་བཞིན་གྱིས་མ་འདྲ་ད་ཁོ་ར་ཁོ་ར་འབྲེལ་བ་ཞིག་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཡག་པོ་ཞེ་པོ་བྱུང་སོང་། འདི་འདྲ་ཡིན་དུས་ཨ་ནི་ཚང་མ་ལོག་ལ་ཡ་སྐུ་ལས་སྐྱོན་མཁན་གྱི་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ག་མཚམས་བཞག་ཆོག་གི། ཐུགས་རྗེ་གནང་། ཐུགས་རྗེ་ཆེ།